ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་ཨ་མདོ་ཀིརྟི་དགོན་པའི་གྲྭ་བ་ཞིག་དང་། ཡང་ཨ་མདོ་གཙོས་ས་ཁུལ་གྱི་བུད་མེད་ཞིག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པའི་སྐོར་དང་། དེ་ནས་གོང་ས་མཆོག་གིས་ལ་དྭགས་ཁུལ་དུ་མི་མང་སྟོང་ཕྲག་མང་བོ་གསུང་ཆོས་གནང་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཡོད། ཨ་མདོ་རྔ་བ་ཀིརྟི་དགོན་པའི་གྲྭ་བ་ཞིག་དང་ཡང་ཨ་མདོ་གཙོས་ས་ཁུལ་གྱི་བུད་མེད་ཞིག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཚེས་6ཉིན་གྱི་ཕྱི་དྲོ་དུས་ཚོད་5དང་སྐར་མ་10ཡས་མས་ཤིག་ལ། ཀིརྟི་དགོན་པའི་གྲྭ་བ་བློ་བཟང་ཚུལ་ཁྲིམས་ལགས་ཀྱིས་རྔ་བ་རྫོང་ཐོག་ཏུ་ས་གནས་མི་མང་གིས་དཔའ་བོའི་སྲང་ལམ་ཞེས་འབོད་པའི་ལམ་ཁ་དེ་རུ་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་ངོ་རྒོལ་བྱེད་སྐབས། དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པ་སོགས་ཀྱིས་མེ་གསོད་ཡོ་ཆས་བེད་སྤྱོད་བཏང་ནས་མེ་བསད་ནས་ཐང་ལ་འགྱེལ་བཅུག་རྗེས། རླངས་འཁོར་ནང་ལ་གཡུགས་ནས་རྔ་བ་རྫོང་སྨན་ཁང་ལ་ཁྱེར་འདུག་རྔ་བ་རྫོང་སྨན་ཁང་དུ་དུས་ཚོད་ཕྱེད་ཀ་ཙམ་རིང་བསྡད་རྗེས་ས་གནས་གཞན་ཞིག་ཏུ་ཁྱེར་འདུག་ཡིན་ན་ཡང་ས་གནས་གང་ཡིན་པ་ཤེས་རྟོགས་བྱུང་མི་འདུག་རང་ལུས་མེར་སྲེག་གཏོང་མཁན་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་ཚུལ་ཁྲིམས་ལགས་རང་ལོ་21ཡིན་པ་དང་། ཁོང་ནི་རྔ་བ་རྫོང་ཅ་ཞང་ར་རི་བའི་འཇའ་ཐར་ཚང་གི་མ་སྒྲོན་དཀར་གྱི་སྐྱེ་བོ་ཡིན་འདུག་ཁོང་ཆུང་དུས་སྐབས་ནས་རྔ་བ་ཀིརྟི་དགོན་པའི་དགོན་པ་ལ་ཞུགས་ནས་ཆོས་ཞུགས་སློབ་གཉེར་བྱེད་བཞིན་ཡོད་པ་རེད་འདུག་ཡང་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། ཚེས་7ཉིན་ཉིན་གུང་ཆུ་ཚོད་2དང་ཕྱེད་ཀ་ཙམ་ལ་ཨ་མདོ་ཀན་ལྷོ་ཁུལ་གཙོས་གྲོང་ཁྱེར་གྱི་ཉེ་འདབས་སུ་ཡོད་པའི་གཙོས་དགོན་པའི་གཡས་ངོས་ཀྱི་རླངས་འཁོར་ལམ་གྱི་མཆོད་རྟེན་མདུན་དུ། བོད་རིགས་བུད་མེད་རང་ལོ་27ཡིན་པ། མིང་ལ་སྒྲོན་དཀར་མཚོ་ཟེར་བ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་འདུག་གནས་ཚུལ་ནང་བཀོད་དོན་ལྟར་ན། ཁོ་མོས་རང་ལུས་མེ་ལ་སྒྲོན་རྗེས། བོད་ལ་རང་དབང་གིས་གོང་ས་རྒྱལ་བ་རིན་པོ་ཆེ་ཕྱིར་བོད་ནང་ལ་ཕེབས་སུ་འཇུག་དགོས་སོགས་སྐད་འབོད་བྱས་ཡོད་འདུག་སྐབས་དེ་སྐོར་ར་རྒྱག་མཁན་བོད་མི་ཚོས་ཁོ་མོའི་ལུས་སྟེང་གི་མེ་བསད་ཡོད་ན་ཡང་ཅུང་མ་འགོར་བར་ཁོང་འདས་གྲོངས་སུ་གྱུར་འདུག་རང་ལོ་27ཡིན་པའི་བུ་མོ་སྒྲོན་དཀར་མཚོ་ལ་ཕྲུ་གུ་གཉིས་ཡོད་པ་དང་། ཁོང་ནི་གཙོས་རྟ་གསར་སྡེ་བ་ནས་ཡིན་ཞིང་། ཨ་ཕའི་མིང་ལ་འབྲུག་རྒྱལ་ཁུར་དང་། ཨ་མའི་མིང་ལ་སངས་རྒྱས་མཚོ་ཟེར་བ་རེད། ཉེ་ལམ་འདི་ག་རླུང་འཕྲིན་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ལ་བཅར་འདྲི་བྱེད་སྐབས། བཀའ་བློན་ཁྲི་པ་མཆོག་གིས། བོད་ནང་རང་ལུས་མེར་སྲེག་གི་ལས་འགུལ་འདི། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་སྲིད་བྱུས་ལག་བསྟར་བྱས་པ་ལས་བྱུང་བ་ཞིག་ཡིན་པ་འགྲེལ་བརྗོད་དང་སྦྲགས། བོད་མི་ཚོས་རང་ལུས་མེར་སྲེག་ཐེ་བའི་ཉེན་ཚབས་ཅན་གྱི་ལས་འགུལ་རིགས་མ་སྤེལ་རོགས་ཞེས་འབོད་སྐུལ་བྱས་འདུག་མདོ་སྨད་བསང་ཆུ་རྫོང་ཁོངས་སུ། སྡེ་བ་གཉིས་ཀྱི་ས་རྩོད་དཀའ་རྙོག་སེལ་རྒྱུར་སྲིད་གཞུང་གིས་རོགས་རམ་བྱེད་དགོས་ཞེས་རེ་སྐུལ་བྱེད་མཁན་མི་སྣ་ཁ་ཤས་འཛིན་བཟུང་བྱས་འདུག་བོད་ནས་འདི་གར་གནས་ཚུལ་འབྱོར་བ་ལྟར་ན། མདོ་སྨད་བསང་ཆུ་རྫོང་ཨ་མཆོག་ལུང་ལབ་སྡེ་བ་དང་འབོ་རའི་ཨ་ལ་སྡེ་བ་གཉིས་ཀྱི་ས་རྩོད་དཀའ་རྙོག་སེལ་ཆེད། ཕྱི་ལོ་1980ལོ་ནས་བཟུང་བསང་ཆུ་རྫོང་གི་སྲིད་གཞུང་ལ་ཞུ་འབོད་གང་མང་བྱས་ཀྱང་། སྲིད་གཞུང་གིས་དོ་སྣང་མ་བྱས་པར་ས་གནས་ཡུལ་མི་ཚོ་ལ་དཀའ་ངལ་འཕྲད་བཞིན་ཡོད་པར་བརྟེན། ཟླ་བ་8པའི་ཚེས་འགོ་ལ། ཨ་ལ་སྡེ་བའི་ཁྱིམ་མི་30ལྷག་བསང་ཆུ་རྫོང་ཐོག་ལ་ཡོང་ནས། བསང་ཆུ་རྫོང་མི་དམངས་སྲིད་གཞུང་གི་སྒོ་འགྲམ་དུ། སྲིད་གཞུང་གིས་མི་མང་གི་བདེ་སྡུག་ལ་གཟིགས་སྐྱོང་ཡང་དག་གནང་རོགས་ཞེས། འཕྲེད་དར་འཐེན་ནས་སྡེ་བ་གཉིས་ཀའི་དཀའ་རྙོག་སེལ་རྒྱུའི་རེ་སྐུལ་ཞུས་ཡོད་ན་ཡང་། ཚེས་5ཉིན་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པས་བོད་མི་ཚོ་ཕྱིར་བོད་ནང་ལོག་དགོས་པའི་བཙན་བཀའ་བཏང་ཡོད་པ་དང་། སྣེ་ཁྲིད་མི་སྣ་ཡིན་པའི་དོགས་གཞིའི་འོག་འབོ་རའི་གཡང་སྐྱབས་རྡོ་རྗེ་དང་རི་དཔོན་བན་དེ་ཁུར། དཀོན་མཆོག་སྐྱབས། སྐལ་བཟང་རྡོ་རྗེ་བཅས་མི་བཞི་སྲིད་གཞུང་གི་མདུན་དུ་འཛིན་བཟུང་བྱས་འདུག་དེང་སྐབས་གོང་ས་མཆོག་གིས་ལ་དྭགས་ཁུལ་དུ་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། ཚེས་3ཉིན་གོང་ས་མཆོག་གླེ་ལྕོག་ལམ་སར་ཡོད་པའི་ལ་དྭགས་བོད་ཕྲུག་ཁྱིམ་སྡེའི་ནང་ལ་ཆིབས་བསྒྱུར་གནང་ནས། དད་ལྡན་སེར་སྐྱ་མི་མང་དང་དགེ་སློབ་ཁྱོན་མི་གྲངས་7000བརྒལ་བར་བཀའ་སློབ་གནང་འདུག་སྐབས་དེར་གོང་ས་མཆོག་གིས། དེ་རིང་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱིས་ཇི་ལྟར་ལུང་བསྟན་པ་བཞིན། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བསིལ་ལྡན་གྱི་ལྗོངས། ཆོས་རྒྱལ་མེས་དབོན་རྣམ་གསུམ་དང་། ལྷག་པར་དུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས། བོད་གངས་ཅན་པ་ཞེས་པ་དེ་ཆོས་སྲིད་གང་ཅིའི་ཐད་ནས། དབུས་ཨེ་ཤེ་ཡ་གི་ནང་སྟོབས་དང་ལྡན་པ་ཞིག་ཆགས་ཡོད། ང་ཚོ་དེའི་རྒྱུད་པ་ཆགས་ཡོད་པ་རེད་ཞེས་གསུངས་འདུག་དེ་ནས་ཚེས་4ནས་ཚེས་7བར་གོང་ས་མཆོག་གིས་ལ་དྭགས་གླེ་ལྕོག་ལམ་སར་ཕོ་བྲང་ཞི་བའི་ཚལ་གྱི་གསུང་ཆོས་ར་བའི་ནང་། དད་ལྡན་མང་ཚོགས་སྟོང་ཕྲག་མང་བོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་འབྲས་ཀྱི་ཆོས་འབྲེལ་གནང་བཞིན་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།